སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་ལ་སྙིང་རྗེ་ཟེར་གྱི་འདུག་ག། སྙིང་རྗེ་ཟེར་ཡ་དེ་དམན་པ་ལ་ང་ཚོ་ཡང་ནམ་རྒྱུན་ཁ་སྐད་ལ་ཡ་ཅིག་ཡུལ་དམན་པ་རུ་ཆེ་ལ་ཁོ་སྙིང་རྗེ་ཟེར་ནས་སོ་སོ་ཡ་ཕྱོགས་ལ་བལྟས་ཁོ་ཕྱོགས་དེ་དམན་པར་བལྟ་གི་འདུག་དེ་མ་རེད་ད། དེ་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་དེ་ལ་ཅིག་གོ་གི་ཡོད་རེད། རང་ལས་གོང་མར་བལྟས། རང་ལས་མཆོག་ཏུ་བལྟས། ཨེ་ནི་དེ་སྡུག་བསྔལ་ལས་ད་བྲལ་བ་བྱུང་ན་བསམ་པའི་བློ་ཅིག་ཡོང་བསྡད་ཡག་ཅིག། དེ་ལ་ཡང་སྙིང་རྗེ་ཙམ་དང་ཨེ་ནི་ད་སྡུག་བསྔལ་ལས་བྲལ་རང་བསམ་པའི་བློ་ཙམ་ཉན་རང་ལ་ཡོང་གི་རེད། ད་སྡུག་བསྔལ་ལས་བྲལ་བར་བདག་གིས་བྱ་ཟེར་ནས་ལྷག་པའི་བསམ་པའི་ཁུར་ལེན་ཡག་དེ་འདྲའི་གི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པར་སྡུག་བསྔལ་ལས་ཐར་བ་ཞིག་བྱུང་ན། སྡུག་བསྔལ་ལས་གྲོལ་བ་ཅིག་བྱས་ན་ཆགས། སྡུག་བསྔལ་ལས་གྲོལ་བ་ཞིག་ད་སྡུག་བསྔལ་ལས་སྐྱོབ་ཀྱི་ཡིན་བསམ་པ་ཞིག། སྡུག་བསྔལ་ལས་སྐྱོབ་ཀྱི་ཡིན་བསམ་པ་ཅིག་བློ་ཅིག་ཕར་སླེབས་ནས་ཨེ་ནི་དེ་ནས་སོ་སོའི་ཅིག་བདེ་གཤེགས་སྙིང་པོ་བསམ་བློ་བཏང་རོགས། ཅིག་ལམ་གྱི་ཁྱད་ཆོས་ཅིག་བསམ་བློ་བཏང་། དེ་འདྲ་གི་ཐོག་ནས་ཨེ་ནི་བདག་གིས་སངས་རྒྱས་ཀྱི་གོ་འཕང་བསྒྲུབས་ནས་སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པར་བདག་གིས་བྱ་གི་ཡིན་ཟེར་ཡག་གི་ལྷག་བསམ་དེ་ལེགས་རེད་པ། རྩ་བ་དེ་འདྲ་ཡིན་དུས་སྙིང་རྗེ་ལ་རིམ་པ་མང་པོ་འདུག་ག།